འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་དེ་བརྗོད་གཞི་གཙོ་བོ་གང་ཡིན་ཞུས་པ་ཡིན་ན། འབྲུག་མོ་འབུམ་ཐེར་ཐེངས་དགུ་པ་དང་འབྲེལ་བའི་བརྙན་ཐུང་ཅིག་ཏུ་ཆགས་ཀྱི་ཡོད། དེ་ཡང་ས་གནས་ནིའུ་ཡོག་ཏུ་སྒྲོལ་ཆོག་ཚོགས་པས་གོ་སྒྲིག་གནང་རྗེས་སྐྱབས་རྗེ་བྱ་དོ་རིན་པོ་ཆེ་དབུ་བཞུགས་ཐོག་འབྲུག་མོ་འབུམ་ཐེར་ཐེངས་དགུ་པ་དེ་དུ་ཚོགས་གནང་གི་འདུག་དེ་ཡང་གཟའ་ལྷག་པ་ནས་བཟུང་གཟའ་ཉི་མ་བར་དུ་ཉིན་ལྔའི་རིང་དུ་ཚོགས་གནང་གི་འདུག་སྤྱི་བཏང་གི་རྩ་བའི་སྒྲོལ་ཆོག་ཚོགས་པས་དུ་གོ་སྒྲིག་གནང་རྗེས་ལོ་ལྟར་ཕྱག་ཆེན་བཅས་བྱས་དུ་ཚོགས་གནང་གི་ཡོད་རེད། དེ་སོང་ཙང་དེའི་སྐབས་ཀྱི་བརྒྱུད་རིམ་ཐུང་ཐུང་ཅིག་བརྙན་ཐུང་གི་ལམ་ནས་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དེ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ཅིག་ཡོད་རེད་དེ། ཡིན་ན་ཡང་ད་ལྟ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་འདི་བ་ལ་ཡང་ནང་པ་སངས་རྒྱས་པའི་ཆོས་ཚུལ་ཡང་ནས་ཡང་དུ་གོ་ཡ་ཡོད་བསྡད་པ། ཡང་ནས་ཡང་དུ་འཆད་ཁྲིད་གནང་བསྡད་པ་དེ་འདྲ་ཅིག་ཡོད་བསྡད་པ་དེ་གས་དེ་ཨ་ནི། རྒྱུན་འཁྱོངས་བྱས་ནས་མུ་མཐུད་ནས་ཨ་ནི་ཅིག་བདག་གཅེས་གནང་ཡག་དང་བདག་པོ་རྒྱག་ཡག་དང་དེ་གས་དེ་གལ་ཆེན་པོ་ཡིན་པ་རེད། ཡིན་པ་རེད། ཨོ་དེ་ག་རེ་རེད་ཟེར་ན། སོ་སོའི་ཆོས་དང་རིག་གཞུང་ཟེར་མཁན་དེ་སོ་སོའི་བླ་སྲོག་ལ་ཆགས་ཀྱི་ཡོད་རེད། མི་རིགས་གཅིག་གི་བླ་སྲོག་ལ་ཆགས་ཀྱི་ཡོད་རེད། མི་རིགས་གཅིག་གི་བླ་སྲོག་བདག་པོ་རྒྱག་པ་ཡང་ཆགས་ཀྱི་ཡོད་རེད། ཨོ་སོ་སོའི་འདི་ཕྱི་གཉིས་ལ་ཡང་ཐུག་པ་རེད། ཨོ་འདི་དང་ཕྱི་མ་དངོས་གནས་དྲང་ག་ཚད་ཐུབ་ཐུབ་ཀྱི་དཔལ་འབྱོར་རྒྱ་ཆེན་པོ་ཞེ་པོ་ཅིག་འཛུགས་སྐྲུན་བྱེད་ཐུབ་པ་ཡིན་པ་ཡིན་ན་ཡང་། ཁོ་ཉི་མ་གཅིག་བཞག་ནས་འགྲོ་ཡ་རེད། ད་གཅིག་གཅིག་དེ་ངས་ཁ་རྒྱག་པ་ཞིག་ཡོད་ཟེར་གྱི་འགྲོ་གི་འདུག་སྟེ། ད་ཁོ་དོན་དག་ངོ་ཐོག་ནས་དེ་ག་རང་རེད། ང་ཚོ་སོ་སོ་རང་ཉིད་ལ་ཆ་བཞག་པ་ཡིན་ན་ཞེ་པོ་བསགས་བསགས་སྒྲུབ་སྒྲུབ་བྱེད་ག་ཅིག་བྱེད་ག་བྱས་པ་ཡིན་ན་ཡང་ཉི་མ་གཅིག་གང་ག་བཞག་ནས་འགྲོ་ཡ་རེད། ཨོ་ད་དེ་འདྲ་ཡིན་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན། ཆུང་ངུའི་ཕྱིར་ན་ཆེར་མི་གཏོང་། གཙོ་ཆེར་གཞན་གྱི་དོན་ཟབ་མོ། ཨོ། རྒྱ་ཆེ་ཆུང་ལ་བསམ་བློ་བཏང་ཡག་དེ་གལ་ཆེན་པོ་ཞེ་པོ་རེད། ཨོ་སོ་སོ་གཅིག་པོ་གཅིག་གིས་ཨ་ནི་དེ་འདྲས་ཅིག་ཡིན་ན་ཁོ་གང་ག་བཞག་བཞིན་འགྲོ་ཡ་རེད། ཞེ་དྲག་ཞེ་དྲག་གི་དེ་གལ་ཆེན་པོ་མ་རེད། སྤྱི་ཚོགས་གཅིག་གི་ད་ཆོས་དང་རིག་གཞུང་གནས་ཡག་དང་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་གཙོ་ཆེར་གཞན་གྱི་དོན་ཟབ་མོ། ཨོ་སྤྱི་ཚོགས་གཅིག་གི་དེ་འདྲས་གཅིག་གི་ཆོས་དང་རིག་གཞུང་དཔེར་ན། བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་འདི་ང་རང་ཚོ་གི་བདག་པོ་ཡག་པོ་ཅིག་རྒྱབ་ཐུབ་པ་བྱུང་བ་ཡིན་ན། འདི་དངོས་གནས་དྲང་གནས་འཛམ་བུ་གླིང་ལ་ཡང་ལེགས་སྐྱེས་ཕུལ་ཐུབ་ཡ་ཅིག་གི་དངོས་གནས་དྲང་གནས་དུས་རབས་21པ་འདིའི་ནང་ལ་ཡིན་ན་ཡང་ཅིག་དེང་དུས་ཀྱི་ཤེས་ཡོན་ཕུན་སུམ་ཚོགས་པ་ཡོད་དུས་ཚང་མ་ལ་ཡང་ཡིད་འཕྲོག་ཐུབ་ཡ་ཅིག་དང་ལེགས་སྐྱེས་ཕུལ་ཐུབ་ཡ་ཅིག་གི་ཅ་ལག་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དངོས་གནས་དྲང་གནས་འདི། ག་ཚད་དཀའ་ལས་བརྒྱབ་པ་ཡིན་ན་ཡང་རྒྱབ་འདྲེན་ཆོག་བསྡད་པ་ཅིག་གི་དེ་ཡིན་ཙང་རྒྱ་ཆེ་ས་དེ་བསམ་བློ་བཏང་ཡག་དེ་གལ་ཆེན་པོ་ཞེ་པོ་རེད། སྤྲུལ་སྐུ་སྒྲོལ་མ་སྙིང་རྗེ་གི་རྗེས་གནང་འབུལ་ཡག་དེ་ལ་ཨོ་ད་རྗེས་གནང་རེད་བ། ཨོ་ད་རྗེས་གནང་དང་དབང་ཟེར་མཁན་དེ་ཁ་སང་མ་གཞི་ཟུར་ཙམ་ཅིག་ཞུ་ཡ་ཞུས་ཚར། ཨོ། མང་པོ་ཅིག་གིས་རྗེས་གནང་དང་དབང་གང་ལ་སྤྲད་སྤྲད་བཏང་རྗེས་གཅིག་པ་འགྲོ་རྒྱུ་རེད། ཐུགས་ལ་དགོངས་ཞུ་བ་དེ་འདྲ་ཡོང་གི་འདུག་བ། དེ་འདྲ་མིན་པ་རེད། རྒྱུད་མ་སྨིན་པ་སྨིན་པར་བྱེད་པ། སྔོན་ལ་དབང་ཐོབ་པ་ཅིག་དགོས་ཀྱི་ཡོད་ཡིན་པ་རེད། འདི་ཁ་སང་ད་དབང་དེ་ཕྱིན་པ་ཡིན་པ་རེད། ད་དེ་ནས་རྒྱུད་མ་སྨིན་པ་སྨིན་པར་བྱེད་པའི་སྨིན་བྱེད་ཀྱི་དབང་དེ་ནོད་ཚར་ནས་ཨེ་ནི་རྗེས་གནང་ག་རེ་བྱས་ནས་དགོས་པ་རེད་ཟེར་བ་ཡིན་ན། རྗེས་སུ་གནང་བ་ཟེར་ཡ་དེ་གིས་ཨེ་ནི་དེ་འདྲ་བའི་གི་རིགས་ཀྱི་ནུས་པ་མྱུར་དུ་སད་པར་བྱ་བ་ཅིག་ལ་ཨེ་ནི་རྗེས་གནང་ཟེར་ཡ་དེ། ཨོ། བྱིན་རླབས་མྱུར་དུ་འཇུག་ཡ་ཅིག་གི་དོན་དག་ལ་ཨེ་ནི་རྗེས་གནང་ཟེར་ཡ་ཅིག་ད་ཁོ་དམིགས་བསལ་ག་རེ་ཡོད་རེད་ཞུས་པ་ཡིན་ན། སྐུ་ཡི་རྗེས་གནང་། གསུང་གི་རྗེས་གནང་། ཐུགས་ཀྱི་རྗེས་གནང་། ཁ་སང་དེའི་ནང་ལ་ཡང་སྐུ་ཡི་དབང་། ཐུགས་ཀྱི་དབང་། གསུང་གི་དབང་ཟེར་མཁན་ཅིག་ཁ་སང་གལ་དམིགས་བསལ་གལ་ཡོང་གི་མི་འདུག་དབང་བུམ་པའི་དབང་། གསང་བའི་དབང་། ཤེས་རབ་ཡེ་ཤེས་དབང་ཟེར་དེ་འདྲ་མ་གཏོགས་ཅིག་སྐུ་དང་གསུང་དང་ཐུགས་ཟེར་མཁན་ཅིག་ཁོ་རང་དམིགས་སུ་བཀར་ནས་ཅིག་ཡོང་གི་མི་འདུག་བ། ད་ད་ལན་དེ་སྐུ་ཡི་རྗེས་གནང་། གསུང་གི་རྗེས་གནང་། ཐུགས་ཀྱི་རྗེས་གནང་ཟེར་ཡིན་དུས་ཨ་ནི་རིགས་དེ་ཡང་ནུས་པ་ག་རེ་བྱས་ནས་སད་དགོས་རེད། སད་ལུགས་སད་སྟངས་ག་རེ་རེད་ཟེར་ན། ང་རང་ཚོའི་ད་ལྟ་གཞི་འཁོར་བ་ལ་འཁོར་བའི་གནས་སྐབས་ལ་ཡང་ང་རང་ཚོ་གི་ལུས་ངག་ཡིད་གསུམ་དེ་ད་འཁོར་བས་བསྡུས་པའི་ཆོས་ཅིག་ཆགས་ཏེ་ཡོད་བསྡད་པ་དེ་ཨ་ནི་ཡིན་པ་ཙམ་དུ་མ་ཟད་པའི་ལུས་ངག་མ་རེད། ངག་ཡིད་མ་རེད། ལུས་ངག་ཡིད་གསུམ་རྦད་ཁ་ཁ་རེད། ད་དེ་འདྲ་ཅིག་གི་མ་འོངས་པ་ལ་ཡང་རིམ་པས་རིམ་པས་ཅིག་གི་རྦད་དེ་ལམ་ཉམས་ལེན་ཅིག་གི་ཐོག་ནས་ལུས་ངག་ཡིད་གསུམ་དེ་སྐུ་གསུང་ཐུགས་གསུམ་འགྲུབ་ཡ་ཅིག་དང་། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་འགྲུབ་ཡ་ཅིག་དང་། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་པོ་དེ་ཡང་སྐུ་གསུང་ཐུགས་གསུམ་ངོ་བོ་དབྱེར་མེད་ཅིག་ལ་འགྲུབ་ཡ་ཅིག་གི་ཨ་ནི་ནུས་པ་སྨིན་བྱེད་ཅིག་ཨ་ནི་རྗེས་གནང་གི་ཐོག་ནས་ཨ་ནི་ཡོང་གི་ཡོད་པ་ཡིན་ན་རིགས་ཀྱི་ནུས་པ་མྱུར་དུ་སད་ཟེར་ཅིག་ད་གནད་འགག་དེ་འདྲའི་ཅིག་ཡིན་པ་རེད། དེ་འདྲའི་ཡིན་ན་ཨ་ནི་གཉིས་པ་དེ་རྗེས་གནང་ཅིག་ཞུས་ཟེར། ད་ད་ལན་དེ་ན་དེ་རིང་ཨ་ནི་སྒྲོལ་མ་སྙིང་རྗེ་གི་རྗེས་གནང་དང་སང་ཉིན་སྒྲོལ་མ་ཙིཏྟ་མ་ཎི་ཨ་ནི་རྗེས་གནང་ཕུལ་ཟེར་གི་ད་རིམ་པ་དེ་དེ་འདྲ་ཅིག་ཡིན་པ་བྱས། ད་དེ་ལ་ཨ་ནི་ད་ལྟའི་གཏོར་མ་འདི་གི་གོ་ས་དེ་ལ་ཡང་རྗེ་བཙུན་མ་སྒྲོལ་མ་21ཨ་ནི་ཡོད་བསམ་པ་ཅིག་ད་དགོངས་པ་བཞེས་ཡ་རེད། ད་འདི་ལ་ཡང་ལུགས་སྲོལ་ཕལ་ཆེར་གཉིས་ཡོད་རེད་ཞུ་ན་ཆོག་ས་རེད། ད་ ད་ལྟ་འདི་མི་རིགས་བརྒྱ་རྩ་ཁ་སང་ངས་ཁ་ནོར་སོང་། རིགས་རྒྱུད་བརྒྱ་རྩ་དང་གཟུགས་པོའི་བརྒྱ་རྩ་ཟེར་ཡ་འདི་འདྲའི་བརྒྱ་རྩ་རིམ་པ་བཞིན་དུ་མར་ཁོ་ཆ་ཡོངས་རྫོགས་བྱས་ནས་མར་ཕུལ་བའི་དབང་དུ་བྱས་པ་ཡིན་ན་འདི་གཏོར་མ་བྱས་ཙཀ་ལི་བྱས་དེ་མ་རེད། ད་ཁོ་སྒྲོལ་མ་21གི་ཚོམ་བུ་ཆུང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 ་ལྷ་རང་རང་གི་སྐུ་མདོག་དང་མཐུན་པའི་ཨ་ནི་ཚོམ་བུ་བཀོད་བྱས་ཨ་ནི་ཚོམ་བུའི་ཐོག་ནས་ཕར་ཨ་ནི་རྗེས་གནང་ཕུལ་དགོས་ཡ་ཅིག་འགྲོ་སྟངས་རེད། ད་དེ་ནས་དེ་འདྲ་ཅིག་གི་བས་དེ་ཡུག་གཅིག་གི་རིགས་རྒྱུད་བརྒྱ་རྩ་དང་གཟུགས་པོ་བརྒྱ་རྩ་དེ་འདྲ་མིན་པ་བྱས་ནས་དེ་ནས་ཟུར་འདོན་བྱས་རྗེས་ཨ་ནི་ཁོ་རྗེས་གནང་ཕུལ་བའི་སྐབས་ལ་ཨ་ནི་གཏོར་མ་དང་ཙཀ་ལི་ལ་བརྟེན་ནས་ཨ་ནི་ཕུལ་ཆོག་གི་ཡོད་ཟེར་དེ་དམ་པ་གོང་མའི་ཕྱག་ལེན་རེད། འོ་དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་ཟུར་འདོན་བྱས་ཏེ་སྒྲོལ་མ་21ཟུར་འདོན་བྱས་ནས་ཡིན་ཙང་ཨ་ནི་ཚོམ་བུ་ལ་བརྟེན་ནས་མི་ཆོག་པ་དེ་ཡོད་མ་རེད་དེ། ཨ་ནི་ཁོ་ཚོམ་བུ་ལ་སྐུ་ཙཀ་ལི་ཅིག་ཡོད་ན་ཁོ་ཡང་དམིགས་པ་འཆར་བསྡད་ཅིག་དང་ཨ་ནི་དད་པའི་སྟེང་ལ་ཡང་དེ་ཁྱད་པར་ཏོག་ཙམ་ཡོད་པའི་བཟོ་ཅིག་ཡོང་གི་འདུག་ཨང་། འོ་དེ་འདྲ་ཡིན་དུས་ད་གཏོར་མ་ལ་བརྟེན་པ་བྱས་རྗེས་ཙཀ་ལི་ལ་བརྟེན་པ་བྱས་རྗེས་འོ་འདུག་སེ་རེད། འདི་གོ་ས་དེ་ལ་ཡང་ཨ་ནི་སྒྲོལ་མ་21གི་ལྷ་ཚོགས་མི་གི་གཏོར་དཀྱིལ་ལ་ཡང་། རྟ་མགྲིན་21ཆ་ཚང་ཡོད་རེད། འོ་དེ་དངོས་གནས་ལ་ཡོད་བསམ་པ་བྱས། འོ་འདི་ཟེར་དེ་བྱང་ཆུབ་ཟེར་ཅིག་གི་ཚིག་གཉིས་འདི་ཡོང་གི་ཡོད་ཀྱི་རེད་བ། ད་དཔེར་ན་བོད་སྐད་ཀྱི་ཆ་བཞག་པ་ཡིན་ན་བྱང་ཆུབ་ཟེར་མཁན་དེ་ཚིག་དེ་ལ་ནུས་པ་ཞེ་པོ་ཅིག་འདུག་བ། འོ་བྱང་ཞེས་པ་དེ་གི་སྐྱོན་གྱི་ཆ་བྱང་། སྐྱོན་གྱི་ཆ་ག་རེ་རེད། ཉོན་མོངས་པའི་སྒྲིབ་པ་ཤེས་བྱའི་སྒྲིབ་པ་འོ་དེ་གི་དེ་ཚང་མ་ལོ་དག་པ་བྱང་། ཆུབ། ཆུབ་ཟེར་མཁན་དེ་ལ་ཨ་ནི། ཚོགས་གཉིས་ཡོངས་སུ་རྫོགས་པ། ཚོགས་གཉིས་ཡོངས་སུ་ཆུབ་པ། འོ་དེ་འདྲ་ཡིན་ཙང་བྱང་ཆུབ་ཟེར་ནས་ཨ་ནི་སངས་རྒྱས་ཀྱི་བྱང་ཆུབ་ཅིག་ལ་སྦྱར་བ་ཡིན་ན་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་ཡོངས་སུ་བྱང་ཞིང་ཚོགས་གཉིས་ཡོངས་སུ་ཆུབ་པ་ཅིག་ཡིན་ཙང་བྱང་ཆུབ། ད་ཉན་ཐོས་ཀྱི་བྱང་ཆུབ་དང་རང་རྒྱལ་གྱི་བྱང་ཆུབ་ཟེར་ན་ཡང་ཁོ་རང་ཁོ་རང་སྐབས་དོན་སྐབས་དོན་ལ་བབས་པའི་ཚིག་དེ་གཅིག་པ་རེད་དེ་འགྲེལ་བཤད་ཁ་ཁ་རྒྱག་དགོས་ཀྱི་རེད་བ། ད་ད་ལྟའི་དེ་ང་རང་ཚོ་ཐེག་ཆེན་གྱི་བྱང་ཆུབ་ཡིན་ཙང་བྱང་ཆུབ་སངས་རྒྱས་བྱང་ཆུབ་ཡིད་ཀྱིས་གསུངས་ཟེར་དུས་བྱང་ཆུབ་ཟེར་མཁན་དེ་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་བྱང་ཞིང་ཚོགས་གཉིས་ཡོངས་སུ་རྫོགས་པ་ཅིག་ལ་གོ་བསྡད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་བྱང་ལུགས་བྱང་སྟངས་ག་འདྲ་རེད། ཚོགས་གཉིས་ཡོངས་སུ་ཆུབ་ལུགས་ཆུབ་སྟངས་ག་འདྲ་རེད་ཟེར་ཡིན་དུས་ད་གིན་རང་ཞུ་བསྡད་ཡག་གི་ཨོ། བྱང་ཆུབ་ཀྱི་སེམས་ཀྱི་གྲོགས་ཀྱིས་ཟིན་པའི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཨ་ནི། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དེ་གིས་ཨ་ནི། སངས་རྒྱས་ཀྱི་གོ་འཕང་དུ་ཐོབ་ཐུབ་ཡག་ཅིག་རེད། འོ་དེ་ཡིན་དུས་ཨ་ནི། སྤྲོས་པ་ཐམས་ཅད་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་ཅན་གྱི་ཨ་ནི་རྫོགས་བྱང་ངོས་བཟུང་བ་ཡིན། འོ་ཁོ་ཚིག་འདི་མཁྲེགས་པོ་ཆགས་སོང་བ། སྤྲོས་པ་ཐམས་ཅད་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་ཚིག་འདི་མཁྲེགས་སེ་འདུག་བ། རེད་དེ་ད་ཁོ་ཚིག་འདི་ཕར་སླ་རུ་བཏང་བཞག་པ་ཡིན་ན་ཨ་ནི། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་བྱང་ཞིང་ཨ་ནི་ཚོགས་གཉིས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ཡོངས་སུ་རྫོགས་པ་རྫོགས་བསྡད་པའི་གི་ཨ་ནི་སངས་རྒྱས་དེ་སངས་རྒྱས་བྱང་ཆུབ་ཡིད་ཀྱིས་གསུངས་ཟེར་དེ་གི་ཨ་ནི་བསྟན་གྱི་ཡོད་རེད་ཟེར་ན་ད་ཡིན་པ་རེད། ད་ཁོ་དངོས་གནས་དྲང་གནས་ཚིག་ཇི་མ་ཇི་བཞིན་གཅིག་གི་ཕར་གོ་དེ་བྱང་ཆུབ་རྟོགས་པའི་ཡན་ལག་ཟེར་ན་སྤྲོས་པ་ཐམས་ཅད་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་ཅན། དངོས་པོ་བྱེད་པ་ཅན་ལ་མ་རིག་པ་རང་བཞིན་འབའ་ཞིག་མངོན་སུམ་དུ་ཐུགས་སུ་ཆུད་ཟེར་ནས་ཨོ་དེའི་སྐད་ཆ་དེ་གོ་དགོས་ཀྱི་ཡོད་ཡིན་པ་རེད། སོ་སོ་རང་ལ་ཡང་དཔྱད་པ་རུ་བྱས་པ་ཡིན་ན། ཁ་སང་མ་གཞི་ཏོག་ཙམ་ཟུར་ཙམ་ཞུས་ཚར། ད་ལྟ་ང་རང་ཚོས་ཀྱི་ང་ང་ཟེར་ཡ་དེ་དངོས་གནས་ཅིག་ཡོད་རེད་པས་ཟེར་ན་ཡོད་རེད། ང་འགྲོ། ང་འདུག་ང་དེ་རིང་སྐྱིད་པོ་འདུག་ང་དེ་རིང་སྐྱིད་པོ་མི་འདུག་ཨོ་ང་སྒོམ་རྒྱག་གི་ཡོད། ང་ཉམས་ལེན་བྱེད་ཀྱི་ཡོད། ང་ལས་ཀ་ལས་ཀྱི་ཡོད་ཟེར་ནས་ཨོ་དེ་གའི་དེ་ཚང་མ་བྱ་བྱེད་ཚང་མ་འཐད་པ་ཅིག་ཏན་ཏན་རེད། དེ་མི་འདུག་ལབ་ན་ད་སྨྱོན་པ་ཆགས་ཚར་བའི་རྟགས་ཡིན་པ་རེད། མི་འདུག་ཟེར་ད་ང་མི་འདུག་ཟེར་ལབ་ན་མི་དེ་ཅིག་ད་སེམས་ཚོར་མ་ཟིན་པའི་ངང་སླེབས་འགྲོ་རེད། ང་ཡོད་པ་ཏན་ཏན་རེད། ད་ཡོད་ལུགས་ཡོད་སྟངས་དེ་ག་འདྲས་ཅིག་རེད་ཟེར་ན། གང་ལ་ཡང་ལྟོས་མེད་རང་དབང་བ་གི་ང་ཟེར་མཁན་ཅིག་མེད་བསྡད་པ་ཅིག་100%་རེད། སྐབས་རེ་ང་རང་ཚོ་ག་འདྲས་ཅིག་ཡོང་གི་འདུག་ཟེར་ན་ང་ཟེར་མཁན་དེ་དབང་བསྒྱུར་བ་པོ་ནང་བཞིན་ཅིག་གིས་ལུས་ལ་དབང་བསྒྱུར། སེམས་ལ་དབང་བསྒྱུར། འོ་དེ་འདྲས་ཅིག་ལུས་སེམས་ལ་དབང་བསྒྱུར་བ་པོ་ཅིག་ཡོད་བསྡད་པའི་བཟོ་ཅིག་ཚོར་བ་ཡོང་གི་ཡོད་རེད་དེ། འོ་ལུས་སེམས་ལ་དབང་བསྒྱུར་བ་པོ་ང་ཟེར་མཁན་ཅིག་ལུས་དེ་ཕར་བཞག་སེམས་དེ་ཕར་བཞག་དེ་ནས་དབང་བསྒྱུར་བ་པོ་ང་ཅིག་ཕར་ཚུར་ནས་རྙེད་ཡ་ཅིག་རྩ་ནས་མེད་ཡིན་པ་རེད། ཕྱི་ལོགས་ནས་དབང་བསྒྱུར་མཁན་ཅིག་རྩ་ནས་མེད་ཡིན་པ་རེད། ད་ཁོའི་དེའི་ནང་ལ་ཡོད་ལུགས་ཡོད་སྟངས་དེ་ད་ག་འདྲ་ཅིག་རེད་ཟེར་ན་ལྟོས་ཡུལ་ཙམ་གྱིས་བཞག་པ་དེ་ཡིན་པའི་རྟགས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། སྐབས་རེ་ང་དེ་ལུས་པོའི་སྟེང་དུ་ཡོད་པ་ལྟ་བུ། སྐབས་རེ་ང་དེ་སེམས་ཀྱི་སྟེང་དུ་ཡོད་པ་ལྟ་བུ། སྐབས་རེ་ང་དེ་བྱ་བའི་སྟེང་དུ་ཡོད་པ་ལྟ་བུ། དེ་གས་དེ་ང་རང་ཚོ་འཇིག་རྟེན་གྲགས་ཚོད་ཁོ་རའི་ནང་ལ་ཡང་བེད་སྤྱོད་དེ་ག་རང་བཏང་གི་ཡོད་ཡིན་པ་རེད། འོ། ཁོ། ལོ་ཁོ་རྒྱགས་པ་ཆགས་ཤག་ད་ལོ་ཁོ་ན་གི་ཡོད་འདྲ་སྐམ་པོ་ཆགས་ཤག་ཨོ། གང་ཟག་དེ་བཀྲ་ཤིས་ཡིན་ན་རེད། ཕུན་ཚོགས་ཡིན་ན་དེ་རྒྱགས་པ་ཆགས་ཤག་སྐམ་པོ་ཆགས་ཤག་བཀྲ་ཤིས་ཨོ་ཞིག་ཟེར་ཡ་དེ་ལུས་པོའི་ཐོག་ནས་ཤེས་ཀྱི་ཡོད་རེད་མ་གཏོགས་སེམས་རྒྱགས་པ་དང་སྐམ་པོའི་སྐད་ཆ་ཡོད་མ་རེད། ཨོ་དེའི་སྐབས་དེ་ལ་ཡང་བཀྲ་ཤིས་དེ་རྒྱགས་པ་དང་སྐམ་པོ་གཅིག་གཅིག་ཟེར་ཡ་དེ་བཀྲ་ཤིས་ལུས་པོའི་ཐོག་ནས་ཤེས་ཀྱི་ཡོད་པ་རེད། དེ་ཏན་ཏན་བདེན་པ་རེད། ཨོ་ད་དེ་འདྲ་ཅིག་ཨོ་བཀྲ་ཤིས་དེ་ཡོན་ཏན་ཆེན་པོ་ཡོད་རེད་ད། བཀྲ་ཤིས་དེ་ཨེ་ནི་ཅིག་ཆབ་སྲིད་མཁས་པོ་ཡོད་རེད་ད། ཨོ་བཀྲ་ཤིས་དེ་སྤྱོད་པ་བཟང་པོ་ཞེ་པོ་ཡོད་རེད་ད། བཀྲ་ཤིས་དེ་སྤྱོད་པ་ངན་པ་སྡུག་ཅག་ཞེ་པོ་ཡོད་རེད་ད་ཟེར་ལུས་པོ་གི་སྐད་ཆ་མ་རེད། ནང་རྣམ་པར་ཤེས་པའི་ཐོག་ནས་སྐད་ཆ་རེད། སྤྱོད་པ་བཟང་ངན་སྐད་ཆ་བཤད། ཡོན་ཏན་ཆེ་ཆུང་སྐད་ཆ་བཤད་ཡོང་དུས་ནང་རྣམ་པར་ཤེས་པ་དང་འབྲེལ་ནས་བཤད་དགོས། ཁོ་རི་མོ་བ་རེད་ད། རི་མོ་མཁས་པོ་ཞེ་པོ་ཡོད་རེད། བཀྲ་ཤིས་དེ་རྡོ་བཟོ་བ་རེད་ད། རྡོ་ཡག་པོ་ཞེ་པོ་བཟོ་ཤེས་ཀྱི་རེད། ཨོ་ཤིང་བཟོ་བ་རེད་ད་ཟེར་ཡིན་དུས། ཤིང་བཟོ་བ་རྡོ་བཟོ་བ་ཟེར་མཁན་དེ་ལུས་པོ་ཡོད་པ་གཅིག་པོ་གིས་རྡོ་བཟོ་ཤིང་བཟོ་ཆགས་ཀྱི་མ་རེད། རྣམ་ཤེས་ཡོད་པ་གཅིག་པོ་གིས་རྡོ་བཟོ་ཤིང་བཟོ་ཆགས་ཀྱི་མ་རེད། ཁོ་བྱ་བ་དེ་ལ་ཡོད་པའི་གི་རི་མོའི་བྱ་བ་ཤིང་བཟོའི་བྱ་བ་བྱ་བ་གཅིག་ལ་བརྟེན་ནས་ཁོ་ཤིང་བཟོ་བ་རེད། རྡོ་བཟོ་བ་རེད། རི་མོ་བ་རེད་ཟེར་ལབ་པ་རེད། དེའི་སྐབས་དེ་ལ་སེམས་ལ་ཡང་མ་བཀྲ་ཤིས་དེ་སེམས་ལ་ཡང་མ་ཡིན་གྱི་ཞེས་མ་བཞག་གི་བྱ་བ་ཀ་ས་ཤེས་པ་ལ་ཡང་མ་བཞག་གི་ལུས་ལ་ཡང་མ་བཞག་བྱ་བ་གཅིག་ལ་བརྟེན་ནས་བཀྲ་ཤིས་རྡོ་བཟོ་བ་ཤིང་བཟོ་བ་རེད། ད། ལུས་དང་སེམས་དང་བྱ་བ་གསུམ་པོ་དེ་འགལ་བ་ཁོ་ན་རེད། ནམ་རྒྱུན་ང་རང་ཚོ་བསྡུས་གྲྭའི་ནང་ལ་ཡང་བེམ་ཤེས་བདག་མེད་འདུ་བྱེད་གསུམ་འགལ་བ་ཁོ་ན་ཡིན་བྱས་པ་རེད། གཟུགས་ཤེས་བདག་མེད་འདུ་བྱེད་གསུམ་འགལ་བ་ཁོ་ན་ཡིན་བྱས་པ་རེད། གཟུགས་ཤེས་པ་མ་རེད། ཤེས་པ་བདག་མེད་འདུ་བྱེད་མ་རེད། གང་ག་མ་རེད། ད་བཀྲ་ཤིས་ནི་གཅིག་མ་གཏོགས་ཡོད་མ་རེད། སྐབས་རེ་བྱ་བ་ཡིན་པས་སོ། སྐབས་རེ་བྱ་བའི་སྟེང་དུ་ཡོད་པ་ལྟ་བུ། སྐབས་རེ་ལུས་ཀྱི་སྟེང་དུ་ཡོད་པ་ལྟ་བུ། སྐབས་རེ་སེམས་ཀྱི་སྟེང་དུ་ཡོད་པ་ལྟ་བུ། ད་དེ་གས་དེ་ངོས་བཟུང་ས་མེད་པ་བརྟག་ཐུབ་ཡ་མེད་དོ། དེ་གི་ཨ་ནི་ཆོས་ཐམས་ཅད་མིང་གི་དབང་གིས་བཞག་པ་རེད། ལྟོས་ནས་བཞག་པ་རེད། རང་ངོས་ནས་ཡོད་མ་རེད་ཟེར་ནས་སྐད་ཆ་དེ་དངོས་གནས་དྲང་གནས་ར་འཕྲོད་པོ་ཅིག་གིས་བཤད་ཐུབ་ཡ་ཅིག་འདུག་ཨ། ཨོ་འདི་ནི་དབང་སྭ་བྷཱ་ཝ་ཤུདྡྷ་ཟེར་དུས་དེ་ལ་གོ་དགོས་པ་ཡིན་པ། གང་ཟག་གི་བདག་མེད་པ། ལུས་དང་སེམས་ལ་བརྟེན་ནས་བཞག་པ་མ་གཏོགས་ཅིག་ལུས་དང་སེམས་བྱ་བ་གི་སྟེང་ནས་རང་ངོས་ནས་རྙེད་ཡ་མེད་དེ་བ་ཟེར་ཏེ་དེ་གོ་རྒྱུ་བྱས། བསད་སོང་ན་ཆུ་དེ་རླངས་པ་ཆགས་འགྲོ་གི་འདུག་བ། ཡལ་འགྲོ་གི་འདུག་བ། ཨོ། དེ་ནང་ལ་རྫས་འདྲ་མི་འདྲ་ཅིག་ཚོགས་ནས་ཆུ་དེ་རེད་མ་གཏོགས་ཅིག་ཁོའི་ནང་གི་རྫས་ཀྱི་ཆ་ཤས་གཅིག་ཕར་བསད་སོང་ན་རླངས་པ་ཆགས་འགྲོ་གི་འདུག་བ། ཨོ་ད་དེ་འདྲ་ཡིན་དུས་ཆུ་ཟེར་མཁན་དེ་འབྱུང་བ་ཆུ་ཟེར་མཁན་དེ་ཁོ་རེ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 ་བྱས་ནས་ཕར་རྫས་དེ་བསད་ན་རྙེད་ཡ་མེད་བསྡད་པ་ཅིག་འདུག་འབྱུང་བ་ཆུ་ཟེར་མཁན་ཅིག་རྙེད་ཡ་མེད་བསྡད་པ་དེ་ནས་ཧ་གོ་ཡ་ཟེར། ད་རྩོམ་གཞིའི་འབྱུང་བ་ཡིན་ན་བཏགས་དོན་བཙལ་ནས་རྙེད་ཡ་མེད་པ་ཡིན་ན་དེ་ལས་བྱུང་བའི་གི་ཨ་ནི་འབྱུང་འགྱུར་གྱི་གཟུགས་སྒྲ་དྲི་ཟེར་གི་འདི་ག་ནས་ག་ནས་རྙེད་ཀྱི་རེད་བ། ད་ཡོད་ནི་ཡོད་རེད། ཡོད་སྟངས་དེ་ད་མིང་གི་དབང་གིས་ཡོད་ཙམ་མ་གཏོགས་མི་འདུག་བ་ཟེར་ཏེ་དངོས་གནས་དྲང་གནས་དེང་དུས་ཚན་རིག་དང་མཐུན་པ་ཅིག་རེད། ཁོན་ཊམ་ཕི་སིག་སི་གི་ཨ་ནི་བཀའ་མོལ་གསུང་སྟངས་དང་ཧ་ཅང་གི་མཐུན་པོ་ཡོད་ཡིན་པ་རེད། ད་ཚན་རིག་ཡར་རྒྱས་ད་དུང་ཡང་འགྲོ་གི་རེད། ཉིན་མོ་གཅིག་ཨ་ནི་དངོས་གནས་དྲང་གནས་ཀྱི་དཔལ་ལྡན་ཐལ་འགྱུར་བའི་དགོངས་པ་དང་མཐུན་པ་ཅིག་ཡོང་ཡ་ཅིག་ཕལ་ཆེར་ཐག་ཉེ་རུ་ཉེ་རུ་འགྲོ་ཡ་ཅིག་ཡིན་པ་རེད། དེ་ཡིན་པ་དེ་ནི་ངས་ད་ག་ཟེ་འདི་གི་ཞུས་པ་མ་ཡིན་པ་ཁྱེད་རང་ཚོས་གསན་ཡོད་རེད་བ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་ལྡི་ལི་ཡིན་ན་དེ་འདྲ་ཅིག་ལ་ཡ་ཚན་རིག་ཚོགས་འདུ་ཅིག་ལ་ཕེབས་པ་ཡིན། ཨ་ནི་རྒྱ་གར་གྱི་ཚན་རིག་མཁས་པ་ཅིག་ར་ཇ་ར་མ་ན་ཟེར་མཁན་ཅིག་ཨ་ནི་ཚན་རིག་མཁས་པ་པོ་ཅིག་ཡོད། ཨ་ནི་དེའི་གཏམ་བཤད་ཚོགས་འདུ་དེ་ག་ལ་ཁོས་གཏམ་བཤད་བྱས་སོང་། ཁོ་དེ་ནང་པ་དེ་ཨ་ཡིན་མ་ཡིན་ད་ནང་པ་ག་ཅིག་ངས་མ་རེད་ཟེར་ན་དེ་འདྲ་ཞུ་ཆོག་གི་རེད། རེད་དེ་ཁོ་ཚན་རིག་པ་ཅིག་བྱེད་ཀྱི་ཡིན་པའི་ཐོག་ནས་དེང་སང་གི་ཁོན་ཊམ་ཕི་སིག་སི་ཟེར་མཁན་དེ་ཨ་ནི་འཛམ་གླིང་ནུབ་ཕྱོགས་ལ་ཡ་ད་ལྟ་གྲུབ་གསར་པ་ཞེ་པོ་ཅིག་རྙེད་པ་ཡིན་བསམ་པའི་ཨ་ནི་སྤོབས་པ་བྱེད་ཀྱི་ཡོད་རེད། ལྟ་གྲུབ་གསར་པ་ཅིག་རྙེད་བྱུང་ཟེར་ནས་འཛམ་གླིང་ནུབ་ཕྱོགས་ལ་སྤོབས་པ་བྱེད་ཀྱི་ཡོད་རེད། ང་ཚོ་རྒྱ་གར་ལྟ་བུ་ཅིག་ལ་ཆ་བཞག་ན་འདི་ལྟ་གྲུབ་གསར་པ་གང་ཡང་མ་རེད། ལོ་སྟོང་ཕྲག་གཉིས་ཀྱི་སྔོན་ནས་འདིའི་ལྟ་གྲུབ་འདི་ཨ་ནི་ང་ཚོ་རྒྱ་གར་ལ་ཡོད་བསྡད་པ་ཅིག་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་འདི་འདྲ་འདི་འདྲ་གསུང་གི་ཡོད་རེད། ཨ་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱི་ལུང་འདྲེན་དྲངས་ནས་ཨོ་ར་ཇ་ར་མ་ན་གིས་མགོན་པོ་ཀླུ་སྒྲུབ་ཀྱི་ལུང་དྲངས་ནས་དཔེ་དེ་བཏགས་དོན་བཙལ་ནས་རྙེད་ཡ་མེད་པ། ལྟོས་ནས་བཞག་ཙམ་མ་གཏོགས་མེད་བསྡད་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་ལུང་དྲངས་ནས་དེ་ཚན་རིག་ཚོགས་འདུ་དེ་ལ་ཡང་ལུང་འདྲེན་བྱས་སོང་ཟེར་བྱས་བྱས་དེ་འདྲའི་བཀའ་གནང་གི་ཡོད་པ་ཁྱེད་རང་ཚོ་གསན་གྱི་རེད། ཨོ་དེ་འདྲ་ཡིན་དུས་དངོས་གནས་ཚན་རིག་གི་ཤེས་ཚད་མཐོ་རུ་མཐོ་རུ་ཕྱིན་པའི་སྐབས་ལ་དངོས་གནས་དྲང་གནས་ཀྱི་དེ་ནི་ཆོས་ཐམས་ཅད་བརྟེན་ནས་བཏགས་ཙམ་མ་གཏོགས་ཡུལ་རང་དབང་གིས་རྙེད་ཡ་མེད་ཟེར་ཡ་དེ་གནད་འགག་དེ་ཚོ་ཡིན་པ་རེད། ད་དེ་འདྲའི་ཅིག་གི་ཐོག་ནས། སངས་རྒྱས་ཀྱི་བསྟན་པ་གནས་དང་མ་གནས་འདི་ག་འདྲ་ཅིག་རེད་ཟེར་ན། སློབ་དཔོན་དབྱིག་གཉེན་གྱིས་ལུང་སྡེ་སྣོད་གསུམ་ལ་འཆད་ཉན་ཡོད་པ་དང་།